ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་དང་ཆོས་འཛོམས་ཡ་སྐྲ་ཁང་ནང་སྐྲ་གཏུབ་པ་སླེབས་ཡིན་པ། ཨ་ནི་ད་ལྟ་ང་ནང་ཕྱི་ལོགས་དེ་སྐྲ་གཏུབ་ས་ཆེ་རེད། དེ་ལ་སྐྲ་ཁང་ནང་སྐྲ་གཏུབ་པ་སླེབས་ཡིན། ཨོ་སྐྲ་གཏུབ་ཚར་བ་དང་ཨ་ནི་ང་ཚོ་ལས་དོན་ཁང་སུ་འགྲོ་ཡིན་པ། ལས་དོན་ཁང་སུ་ལ་ཕར་འགྲོ་ཁ་ཅིག་ནི་དེ་རིང་ལས་དོན་ཁང་སུ་ལ་ཅ་ལག་ཁ་ཤས་ཉོ་ཡས་ཅིག་ཡོད། འོང་དེ་ཉོ་ག་འགྲོ་བ་མཉམ་དུ་སྐོར་ར་ཅིག་རྒྱབ། ཤོ་པིང་མོལ་དང་སྐོར་ར་རྒྱབ། ཨང་ཕྱི་ལོགས་འགྲོ་ཆར་པ་ཞུ་བཏང་གི་འདུག་ཨང་ཅི་དྲ་མོ་ར་ཆེ། ཨ་ནི་མི་མང་པོ་ཚོང་ཁ་ར་ཞིག་འདུག་དེ་རིང་། ཨ་ནི་དེ་ནི་ལས་དོན་ཁང་སུ་ལ་སྐྱིད་པོ་འདུག་ནམ་རྒྱུན་ཡིན་ན་དཔེ་དེའི་གྲང་མོ་ད་རེས་དེ་འདྲ་ཞེད་སྣང་ཚོ་གྲང་མོ་མི་འདུག་ཨ་ནི་ཅི་དཔེ་སྐྱིད་པོ་རེད་ཤག་དེ་རིང་། ཨ་ནི་དེ་ནེག་སི་ཊི་དེ་ལ་ང་ཚོ་ལས་དོན་ཁང་སུ་ལ་ཀེག་དང་འདྲ་སུ་ཚང་དེ་རིང་དེ་ཡིན་པ། ཨོ་ཁེ། དེ་ནེག་སི་ཊི་དེ་ད་ང་ཚོ་ཤང་རི་ལ་ཊི་བེཊ་ཡོད། ཨོ་སི་ཊྲེ་ལི་ཡན་གར་སོང་དེ་ཟ་ཁང་ནང་ཁ་ལག་ཟ་འགྲོ་ཡིན་པ། ཁ་ཅིག་ཏིག་ཏིག་འགྲོ་མང་པོ་མཐོང་སོང་ཡ། ཨ་འདི་ནང་ང་ཚོ་ཁ་ལག་གཙོ་བོ་དེ་པ་ནི་པུ་རི་བྱས། ཨ་ནི་ཆོ་མེན་ཐ་ལི་ད་ལྟ་པོག་ཐ་ལི་ཅིག་མངགས་ཡིན། ཨ་ནི་མོག་མོག་ཡ། ཕ་རའི་མོག་མོག་བྱས། ཨ་ནི་ཐ་ལི་འདི་དཔེ་མི་སྲིད་དཔེ་ཞིམ་པོ་འདུག་ར། ཨ་ནི་ཁ་ལག་ཚང་མ་སི་ཊེན་ཌར་དཔེ་མི་སྲིད་ཀྱི་ཁ་ལག་བྲོ་བ་ཆེན་པོ་འདུག་ཨ་ནི་ཁ་ལག་སྤུས་དག་པོ་འདུག་ཨ་ནི་ཆོ་མེན་འདི་ཚོ་དཔེ་བྲོ་བ་ཆེན་པོ་འདུག་ད་ཁ་ལག་ཚང་མ་དཔེ་བྲོ་བ་ཆེན་པོ་འདུག་ཁོ་རང་ཚོ་ངའི་རོགས་པ་ཚང་མ་ཁོང་ཚོ་ཚང་མ་ཁ་ལག་དཔེ་དགའ་ཤག་ཨ་ནི་ད་ལྟ་ཟ་ཁང་གི་ཌེ་ཀོ་རེ་ཤན་འདི་ཚོ་དཔེ་མི་སྲིད་ཀྱི་ཡག་པོ་འདུག་ཨ་ནི་ད་ལྟ་ང་སླེབས་དུས་ཙམ་པ་ཕོ་གསར་བཞི་ལྔ་འདུག་ར། ཨ་ནི་ཁོ་རང་ཚོ་གི་ཊར་བཏང་ཨིན་ཇོའི་མེན་བྱས་ར། གཞས་འདི་ཚོ་དཔེ་ཡག་པོ་བཏང་གི་འདུག་ར། ཧང་སང་ཡ་གཞས་སྙན་པོ་དཔེ་སྐྱིད་པོ་བྱུང་སོང་། རྒྱུ། མགྱོགས་པོ། མགྱོགས་པོ་མགྱོགས་པོ། ཨོ་ཁེ། ད་ང་ཚོ་ད་ལྟ།